དེང་རབས་ཀྱི་རིག་ཚན་གསར་པའི་བོད་ཀྱི་ཐ་སྙད་ངོ་སྤྲོད་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ལྷག་དཀར་བཟང་དང་བཀྲ་ཤིས་བདེ་ལེགས། བདུན་ཕྲག་སྔོན་མའི་རེས་གཟའ་ལྷག་པར་ལས་རོགས་འཕྲིན་ལས་ལགས་ཀྱིས་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་སྔོན་ལ་ཡང་ནམ་རྒྱུན་ལྟར་བྱས་རྗེས་དྲན་སྐུལ་བསྐྱར་ལྡབ་ཅིག་ཞུ་གི་ཡིན། བུ་ཁེ། མེ་ཏོག་ཆུན་པོ། ཁལ་ཅར་ཤོག་རིག་གཞུང་ཧེ་ཐོར། ཨེ་ཁོ་རིམ། ཤེལ་སྒང་རྫིང་བུ། ཨེ་སི་པི་ནོཇ། སོ་ཉུལ། མེ་ནི་ཁུན། མི་སོབ། ཆེ་ནལ། འཕྲིན་ལམ། སི་ཊར་ཀོ་ཤུན། སྐར་རྟགས་ཅན་གྱི་དྲི་བ། དེའི་རྗེས་ལ་ཡང་ད་རིང་སྐབས་སུ་བབས་པའི་ཐ་སྙད་དུམ་བུ་དེ་དག་ངོ་སྤྲོད་རེ་རེ་བྱས་བྱས་ཞུ་གི་ཡིན། བྱས་ཙང་ཚང་མས་ཐུགས་སྣང་དང་ཨ་ནི་བཀོལ་སྤྱོད་གནང་བའི་རེ་བ་ཞུ་གི་ཡོད། Cash on Delivery། དངོས་སྐྱེལ་དངུལ་ལེན། མངགས་ཉོས་ཟིན་པའི་གི་ཚོང་ཟོག་ཅིག་དངོས་སུ་རང་ཉིད་ཀྱི་ལག་ཏུ་འབྱོར་བའི་གནས་སྐབས་སུ་ཨ་ནི་རིན་པ་སྤྲོད་པའི་གི་ལམ་སྲོལ་དེ་ལ་ཡང་དངོས་སྐྱེལ་དངུལ་ལེན། ཀོ་ཆིང་། སྦྱོང་ཁྲིད། རྩིས་རིག་དང་ཤེས་ཡོན་ཐོག་ལ་ཡང་ནང་བྱན་ཆུད་པའི་སྐྱེས་བུ་གང་ཞིག་གིས་ཨ་ནི་རྩེད་འགྲན་པའམ་ཡིག་རྒྱུགས་གཏོང་མཁན་ལྟ་བུར་གྲ་སྒྲིག་ཆེད་ཨ་ནི་རམ་འདེགས་སྦྱོང་བརྡར་དང་ལམ་སྟོན་སྤྲོད་པའི་གི་བརྒྱུད་རིམ་དེ་ལ་ཡང་སྦྱོང་ཁྲིད། བྱས་ཙང་མིང་ཚིག་དེ་ལྟ་བུ་ཡིན་ན་དགུན་ཁའི་སྐབས་སུ་ང་རང་ཚོ་སློབ་མ་མང་པོ་ཞིག་སྦྱོང་ཁྲིད་བྱེད་དགོས་ཀྱི་ཡོད་ཙང་ཚིག་འདི་སེམས་ལ་ངེས་པའི་རེ་བ་ཞུ་གི་ཡོད། Graphic Design། ཡིག་རིས་ཇུས་འགོད། སྙན་དེབ་དང་དཔེ་དེབ་ཁྱབ་བསྒྲགས་སྦྱར་ཡིག་སོགས་ཀྱི་ནང་དུ་ཨ་ནི་ཡི་གེ་དང་པར་རིས་མཉམ་བསྲེས་ཀྱི་བཅོས་སྒྲིག་བྱེད་ཐབས་དེ་ལ་ཡང་ཡིག་རིས་ཇུས་འགོད། Life Skill། འཚོ་ཐབས་རིག་རྩལ། ང་རང་ཚོ་ཉིན་རེའི་འཚོ་བའི་ནང་ལ་ཡང་ལས་དོན་སྒྲུབ་པར་བྱེད་པ་ལ་དགོས་མཁོ་དང་འོས་བབ་ཆེ་བའི་རྩལ་ལ་ཡང་འཚོ་ཐབས་རིག་རྩལ། པ་པ་ར་ཛོ། རྗེས་འདེད་པར་པ། གྲགས་ཅན་མི་སྣ་ཁག་གིས་ཨ་ནི་བྱ་སྤྱོད་གསང་སྟབས་ཀྱི་སྒོ་ནས་པར་ལེན་བྱས་རྗེས་ཨ་ནི་ཚགས་ཤོག་སོགས་ཀྱི་སྟེང་དུ་པར་འགྲེམས་ཀྱི་ལས་ལ་ཞུགས་པའི་ཨ་ནི་རང་དབང་ཅན་གྱི་པར་པ། Pilot Project། ཚོད་ལྟའི་ལས་འཆར། ལས་འཆར་གྱི་ཨ་ནི་འཆར་སྒོ་ཁག་ལག་བསྟར་རུང་བ་ཁུངས་སྐྱེལ་བྱ་ཆེད་དུ་སྤྱོད་པའི་ཐོག་མའི་གི་ཨ་ནི་གཞི་རྒྱ་ཆུང་བའི་གི་ལག་ལེན་དེ་ལ་ཡང་ཚོད་ལྟའི་ལས་འཆར། Frisbee། ལྡིང་སྡེར། སྡེར་མ་ལྟ་བུ་གི་བཟོ་དབྱིབས་དང་འདྲ་བའི་དངོས་པོ་གང་ཞིག་ཨ་ནི་གཅིག་གིས་འཕངས་བྱས་མི་གཞན་ཞིག་གིས་འཇུ་བར་བྱེད་པའི་རྩེད་ཆས་དེ་ལ་ཡང་ལྡིང་སྡེར། ད་རིང་ཐ་སྙད་ངོ་སྤྲོད་ཀྱི་ལས་རིམ་དེ་ངོ་སྤྲོད་ཞུས་ཟིན་པ་ཡིན། ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་དེ་དག་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད། དེ་ག་ནང་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ཚན་པའི་དྲ་ཚིགས་ཁ་བྱང་། www.tipterminology.net དང་། བཀོལ་སྤྱོད་མཉེན་ཆས་ཊིབ་ཊརམ་དེ་གཉིས་ནང་དུ་གཟིགས་རྒྱུ་ཡོད་པས། དེ་དོན་ཐུགས་སྣང་ཡོང་བ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།